འོ་དེ་ནས་ཟོང་ཁ་བ་བློ་གྲོས་རྒྱལ་པོ་འདྲ་བོ་ཆ་མཚོན་ནས་བཤད་ན། དེ་ནས་ཟོང་ཁ་བ་མཉམ་ཉིད་རྡོ་རྗེ་གི་དེ་ནས་སྤྲུལ་སྐུ་ཡིན་ཟེར་དེ་ནས་གསུངས་པ་རེད། ཀརྨ་ཞྭ་དམར་པ་གིས་དེ་ནས་ཟོང་ཁ་བ་མཉམ་ཉིད་རྡོ་རྗེ་གི་སྤྲུལ་སྐུ་རེད་ཟེར་འོ་དེ་འདྲ་ངོས་འཛིན་མཛད་པ་རེད། འོ་དེ་ནས་མཁས་པ་དཔེ་མི་སྲིད་པ་དེ་རེད། དེ་བཅུ་ཕྲག་རིག་པའི་གནས་སྤྱི་དང་ཁྱད་པར་དུ་གསོ་བྱེད་སྨན་གྱི་རིག་པ་ལ་འགྲན་པའི་ཟླ་དང་བྲལ་བའི་མཁས་པ་ཆེན་པོ་རེད། དེ་ཁོ་རང་གིས་མཛད་པའི་དེ་ད་ལྟ་ང་རང་ཚོ་རྒྱུད་ཆེན་དུམ་བུ་དང་པོ་རྩ་བའི་རྒྱུད་དང་གཉིས་པ་བཤད་པའི་རྒྱུད། དེ་ནས་ཕྱི་མ་རྒྱུད་ཀྱི་རྩ་མདོ་གི་འགྲེལ་པ་དེ་ད་ལྟ་དེ་ང་རང་ཚོ་དེ་མིག་གི་སྤྱོད་ཡུལ་དུ་གྱུར་པ་དུས་ད་ལྟའི་བར་དུ་གནས་ཡོད་རེད། དེ་རྒྱུད་འགྲེལ་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་དེ་ཚང་མ་གི་ད་ཟོང་ཁ་བའི་མེས་པོའི་ཞལ་ལུང་ཟེར་ཀུན་གྱི་ཚིག་དོན་འཛིན་ཙམ་དེ་བསྟན་བཅོས་ཀྱི་རེད། ཤན་པ་ཚེ་དབང་དེ་དེ་ལྟ་བུ་དེ་རེད། དེ་ནི་ཁོ་རང་གི་རྩ་བའི་བླ་མ་དེ་གསོ་བྱེད་ཀྱི་གསོ་བ་རིག་པའི་རྩ་བའི་བླ་མ་དེ་ཁྲོ་བོ་དེ་ནི་བསོད་ནམས་བཀྲ་ཤིས་དང་ཤན་པ་ཚེ་དབང་རྡོ་རྗེ་གཉིས་རེད། ད་དེ་གཉིས་ནི་ཟོང་ཁ་བ་མཉམ་ཉིད་རྡོ་རྗེ་གི་དངོས་སློབ་རེད། མཐར་ཕྱིན་གྱི་སློབ་མ་བཞིའི་ནང་ནས་དེ་གཉིས་ཀ་མཐར་ཕྱིན་གྱི་སློབ་མ་བཞིའི་ནང་ནས་དེ་ཡིན་པ་རེད། དེ་ཤན་པ་ཚེ་དབང་གིས་མཛད་བཞག་པ་ད་ལྟ་དེ། དེ་ནས་ཤན་པའི་རྒྱུད་འགྲེལ་ཟེར་རྒྱུ་དེ་དེ་དཔེ་མི་སྲིད་པ་དང་དཀའ་གནད་དེ་ཚོ་འདུས་པ་འདྲ་ཅིག་བཀྲོལ་ནས་གཞན་དང་མ་འདྲ་བ་དེ་འདྲ་ཅིག་དེ་འདྲ་རེད། དེ་ལྟར་དེ་ང་རང་ཚོ་ལ་ལེགས་ཉེས་དཔྱད་པའི་བློ་མིག་འདྲ་པོ་ཅིག་གསལ་པོ་མི་ལྡན་དུས་ལ་ད་འདི་ག་འདི་ཁོངས་སུ་འཇོག་དགོས་རེད། ད་དེ་ས་སོ་སོའི་བསམ་བློ་གཏོང་རེད་བ། ང་འདྲ་པོ་ཆ་མཚོན་བྱས་ན་དེ་ཤན་པ་ཚེ་དབང་གི་གསུང་དེ་བལྟས་ཚེ་བློ་ངོ་ལ་འགྲོ་ཆེ་བ་འདྲ་པོ་ཅིག་འཇུག་པ་བདེ་བ་འདྲ་པོ་དེ་འདྲ་ཅིག་འདུག་དེ་ནི་དེ་གཞན་སུ་གི་རྗེས་སུ་འགྲོ་འདུག་དེ་ཁྱད་པར་ཡོད་མ་རེད། འོ་དེ་ཅིག་དཔེར་ན་རྩོམ་འདྲ་པོ་ཅིག་བྲིས་ན་འདྲ། མི་ལ་འཆད་སྤེལ་འདྲ་པོ་བྱས་ན་འདྲ། འདི་དེ་ནི་བཞེད་པ་མང་པོ་ཡོད་རེད། དེ་ལྟར་རང་ལུགས་དེ་དེ་ནི་ཟོང་ཁ་བ་བློ་གྲོས་རྒྱལ་པོའི་རྗེས་སུ་འབྲངས་ནས་ཀྱེ་ཅུང་ཟད་མཐུག་པོར་གྱུར་པའི་དོན་དེ་ལྟ་བུ་དེ་ལ་གོ་གི་ཡོད་ཟེར་ཏེ་དེ་ཟེར་ན་ད་ཆད་མེད་པ་འདྲ་པོ་ཅིག་རེད། དེ་ལྟར་འདི་ཚོ་ཐམས་ཅད་ལ་བལྟས་ཚེ་དེ་བརྟག་དཔྱད་འདྲ་པོ་བྱས་རྒྱུད་ཀྱི་དགོངས་པ་དང་ག་རེ་མཐུན་གྱི་འདུག་ལྟ། ནད་ཐོག་ལ་ག་རེ་འབྱུང་གི་རེད་དེ་ལྟ་དགོས་པ་རེད། བྱས་ཙང་དེ་ནས་ད་ལྟ་དེ་ཟོང་ཁ་བ་བློ་གྲོས་རྒྱལ་པོས་གསུངས་པ་དེ་དེ་ནས་མཐུག་པོའི་དོན་ཡིན་ཟེར་གོ་འདུག་མདོག་སྐྱ་ཞིང་མཐུག་པ་ཟེར། དེ་མཐུག་པོ་འདྲ་པོ་བྱུང་བ་ན་དེ་བལྟས་ཚེ་ཀྱེ་ཁོ་སྐྲང་དགོས་པ་འདྲ་པོ་ཅིག་རེད། དེ་བེར་ནག་ནི་གཉིས་ཀ་ལ་ཡོད་རེད་བ། བེར་ནག་ནི་གཉིས་ཀ་ལ་ཡོད་རེད། དེ་བལྟས་ཚེ་ཀྱེ་དོགས་གཞི་འདྲ་པོ་ཅིག་དེ་མཐོང་བསྡད་ཀྱི་འདུག་ཁ་མངར་ཅན། སྐད་ཆ་ལ་ཀླད་ཅེས་སྐད་ཆ་ལ་ཀླད་ལ། ཀླད་ལ་མདངས་མེད་པ་ནི། ཀླད་ལ་མདངས་མེད་པ་ནི་ཟེར། ཀླད་ལ་མདངས་མེད་པ་ནི། བད་ཀན་ཞ་བོ་རང་རྒྱུད་ཅན་ཡིན་པས་ཟེར། ད་བད་ཀན་ཞ་བོ་རང་རྒྱུད་ཅན་ཟེར་རྒྱུ་དེ། དེ་ནི་ནད་རྐྱང་པ་དེ་བད་ཀན་གྱི་ནད་རྐྱང་པ་དེ་འདྲ་ཅིག་ལ་གོ་དགོས་རེད། རང་གི་རྒྱུད་ལས་གཞན་གྱིས་མ་བསླད་པ་དེ་ལྟ་བུ་ཅིག་དེ་ནི་ནད་གཞན་གྱིས་གདོན་འདིས་གྲོགས་མེད་པ་དེ་འདྲ་བོ་ཅིག་ལ་རང་རྒྱུད་ཅན་ཞེས་བརྗོད་པ་རེད། འོ་དེ་རྒྱུད་ནང་ལ་རང་རྒྱུད་ཅན་དེ་རྐྱང་འདེད་ཚུལ་དུ་བཅོས། གཞན་རྒྱུད་ཅན་དེ་གང་ཐོག་བསྙགས་ནས་མནན་ཟེར། འོ་གསུངས་ཡོད་བ། འོ་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་བད་ཀན་ཞ་བོ་ཟེར་རྒྱུ་དེ་ཞ་བོ་རང་རྒྱུད་ཅན་ཟེར་རྒྱུ་དེ་ནད་གཞན་གྱིས་གདོན་འདིས་གྲོགས་མེད་པའི་བད་ཀན་རྐྱང་པ་དེ་འདྲ་ཅིག་ལ་གོ་དགོས་པ་རེད། དེ་འདྲ་ཡིན་པའི་ཤེས་བྱེད་དེ་ཟླ་ཟེར་ལས། རང་གི་རྒྱུད་ནི་གཙོ་བོ་སྟེ། གཞན་གྱི་དབང་དུ་མ་གྱུར་པ་ཞེས་བྱ་བ་དང་དོན་གཅིག་གོ། གཞན་གྱི་དབང་དུ་གྱུར་པས་ན་གཞན་རྒྱུད་ཅན་ཞེས་བྱའོ་ཟེར། འོ་ད་འདི་གསལ་པོ་དཔེ་མི་སྲིད་པ། འདི་ནི་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པ་རེད། དེ་ནི་ལོ་ཆེན་རིན་ཆེན་བཟང་པོ་གིས་བསྒྱུར་བ་རེད། འདི་ཚོ་དཔེ་མི་སྲིད་པ་ཕལ་ཆེར་ལམ་སང་བལྟས་མ་ཐག་ཏུ། དེ་ནི་དཀའ་གནད་ཀྱི་མདུད་པ་ཐམས་ཅད་དེ་བཀྲོལ་ཐུབ་པ་དེ་ལྟ་བུ་ཅིག་དེ་འདྲ་ཅིག་རེད་འདུག་འོ་དེ་རྒྱུད་ནང་ལ་རང་རྒྱུད་ཅན་དེ་རྐྱང་པའི་རང་རྟགས་བསྟན་ཟེར་གསུངས་ཡོད་བ། རང་རྒྱུད་ཅན་དེ་རྐྱང་པའི་རང་རྟགས་བསྟན་ཟེར། རང་རྒྱུད་ཅན་དེ་གང་ཐོག་བསྙགས་ནས་བསྟན་ནས། རང་རྒྱུད་ཅན་དེ་རྐྱང་འདེད་ཚུལ་དུ་བཅོས། གཞན་རྒྱུད་ཅན་དེ་གང་ཐོག་བསྙགས་ནས་མནན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བཅོས་ཚུལ་ལ། འོ་ད་དེ་རང་རྒྱུད་ཅན་ཟེར་རྒྱུ་དེ། རང་གི་རྒྱུད་ལ་གཞན་མ་འདྲེས་པ། ནད་རྐྱང་པ། འོ་ད་དེ་འདྲ་ཅིག་ལ་གོ་དགོས་པ་ཡིན་པ་རེད། བད་ཀན་ཞ་བོ་རང་རྒྱུད་ཅན་ཟེར། བད་ཀན་ཞ་བོ་རང་རྒྱུད་ཅན་ཡིན་པས་བདེ་ཞིང་སྙོམས་ལྡན། ད་བདེ་གཤེགས་སྙོམས་ལྡན་དེ། དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་དེ་ནས་སློབ་དཔོན་མོང་སྒར་ཚ་ལུང་བ་གཏེར་སྟོན་དཀོན་མཆོག་ཞབས་ཟེར་གྱི་དེ་གི་མཛད་པ་བྱས་ན་ད་ལྟའི་ཚུན་ཁྱད་ཆེ་བ་འདྲ་པོ་ཅིག་འདུག་དེ་ཡིན་པའི་ཤེས་བཞིན་འདྲ་པོ་དེ་མན་ངག་བདུད་རྩིའི་གཏེར་མཛོད་ལས། བདེ་གཤེགས་སྙོམས་ལྡན་ཞེས་བྱའི་སྨན་མཆོག་ནི། སེ་འབྲུ་བཟང་པོ་དྲུག་དང་ཚ་བ་གསུམ། ཨ་རུ་ཤིང་ཚ་ད་ལི་གངས་ཀྱི་ཏིག་ས་ལ་ལ་ཕུག་མ་ནུ་པ་ཏྲ་དང་། ཅོང་ཞི་རྣམས་ནི་རྩི་ཞིང་འཐག་པའི་ཕྱེ། ཐོ་རངས་ཇ་ཚིར་དུས་སུ་སྲིན་པོའི་ཕུར། སྨན་རྒྱུན་ཡུན་དུ་བསྲིངས་ནས་བསྟེན་བྱས་ན། བད་ཀན་ཤ་སྨུག་ལ་སོགས་བད་ཀན་དང་ཆ་ཡ། དེ་ནས་མེ་སེར་ལ་སོགས་མཁྲིས་པའི་ནད། ལྷེན་སྐྲན་སྐྱ་འབྲས་ལ་སོགས་མ་ཞུ་བ། དུག་རོ་ལ་སོགས་ཕོ་བ་མཆིན་པའི་ནད། ཟ་འཕྲུག་སྲིན་བུ་ལ་སོགས་ནད་རིགས་ཀུན། ཕྱི་ཡི་ནད་རྣམས་སྦྲུལ་ཤུན་ལྟར་དུ། སྦྲུལ་ཤུན་རེད། ད་འདི་སྦྲུལ་ཤུན་དེ་ཡི་གེ་དག་མི་འདུག་གོ། ཤ་ཤ་ཆུ་ཆུ་ནས་ཤུན་ཟེར། ཕྱི་ཡི་ནད་རྣམས་སྦྲུལ་ཤུན་ལྟར་དུ་འབུད། ནང་ནད་བ་མོར་ཉི་ཤར་བཞིན་དུ་བཞུ། གཞན་ལ་མེད་པའི་ཁྱད་འཕགས་གདམས་ཟབ་འདི། རོག་སྟོན་དཀོན་མཆོག་ཞབས་ཀྱི་ཐུགས་བཅུད་ཡིན་ཟེར། འོ་དེ་ལྟ་བུ་འདུག་འོ་དེ་ད་དེ་བཞེད་པ་འདི་གཅིག་གྱུར་མིན་པ་འདྲ་པོ་ཅིག་འདུག་གཞན་དུ་ཕན་བདེ་ཆར་རྒྱུན་ཟེར་རྒྱུ་དེ། དེ་ནས་འབྲི་གུང་གི་ལུགས་རེད་བ། ཕན་བདེ་ཆར་རྒྱུན་ནང་གྲོང་སྡེ་པའི་ལུགས་ཡིན་ཟེར། གྲོང་སྡེ་པའི་ལུགས་ཡིན། བདེ་གཤེགས་སྙོམས་ལྡན་ཞེས་བྱ་དེ་གྲོང་སྡེ་པའི་ལུགས་ཡིན་ཟེར། འོ་དེ་འདྲ་ཆེན་པོ་ཅིག་འདུག་འོ་དེ་བཞིན་དུ་གོང་མའི་དཀོན་མཆོག་འཕན་དར་གྱིས་མཛད་པའི་ཉམས་ཡིག་བརྒྱ་རྩ་ནང་མདའ་སྨན་པའི་ལུགས་ཡིན་ཟེར། འོ་དེ་འདྲ་ཅིག་གསུངས་འདུག་ད་མདའ་སྨན་པ་ཟེར། འོ་ནི་དེ་ཕྱིས་སུ་ཁ་ཤས་ཀྱིས་གོང་མའི་དཀོན་མཆོག་འཕན་དར་གྱི་གསུང་རེད་ཟེར། དེ་ཚོ་ལ་ད་བལྟ་ཡ་ཁྱོན་ནས་མི་འདུག་བལྟ་ཡ་ཁྱོན་ནས་མེད་པ་དེ་འདྲ། གོང་མའི་དཀོན་མཆོག་བདེ་ལེགས་ཀྱིས་འདི་ཉམས་ཡིག་བརྒྱ་རྩ་ནང་ལ་ཁོ་རང་གི་གསུང་མིན་པ་མདའ་སྨན་པའི་ལུགས་ཡིན་གསུངས། མདའ་སྨན་ཁོ་རང་གི་ལུགས་ཡིན་ན་ཁོ་རང་གིས་ཁོ་བོའི་ལུགས་ཟེར་གསུང་གི་རེད་བ། ཨ་ནི་ཁོ་རང་དེ་གོང་མའི་དཀོན་མཆོག་འཕན་དར་གྱི་ཉམས་ཡིག་བརྒྱ་རྩ་ནང་ལ་མདའ་སྨན་པའི་ལུགས་སོ་ཟེར་བ་དེ་ནི་ཆེན་པོ་དེ་འདྲས་བརྗོད་འདུག་བྱས་ཙང་དེ་འདྲས་ད་ང་རང་གི་མཇལ་མྱོང་བ་དཔེ་ཆ་དེ་ཚོ་གསུམ་ནང་ལ་གྲོང་སྡེ་པའི་ལུགས་ཡིན་ཟེར་ནས་འབྲི་གུང་གི་ཕན་བདེའི་ཆར་རྒྱུན་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་ཉམས་ཡིག་བརྒྱ་རྩ་ནང་ལ་མདའ་སྨན་པའི་ལུགས་ཡིན་ཟེར་དེ་འདྲས་ཅིག་གསུངས་འདུག་འོན་ཏེ་དེ་ད་ལྟ་མན་ངག་རིན་ཆེན་གཏེར་མཛོད་ནང་གི་ལུགས་ལྟར་བྱས་པ་ཡིན་ན་ནི་དེ་ནས། གཏེར་སྟོན་དཀོན་མཆོག་ཞབས་ཀྱི་ལུགས་ཡིན་ཟེར། དེ་མོང་སྒར་ཚ་ལུང་གཏེར་སྟོན་དཀོན་མཆོག་ཞབས་ཟེར་གྱི་དེ། དེ་ནི་ཡོད་ས་དེ་གཙང་གི་ལྷ་རྩེ་ཟེར་གྱི་དེ་གི། ཨོ་གཙང་གི་ལྷ་རྩེ་ཟེར་གྱི་དེ་གི་ལུང་པ་དེ་གི་ཡ། ནང་ལ་ཡར་འཛུལ་ས་དེ་ལ་དེ་ནི་མོང་སྒར། མོང་སྒར་ཟེར་ནས། མོང་སྒར་ཟེར་དེ་གྲོང་པ་དེ་འདྲ་ཅིག་རི་གི་རྒྱབ་ལ་གྲོང་པ་ཆུང་ཆུང་ཅིག་འདུག་དེ་ལ་མོང་སྒར་བ། མོང་སྒར་ཚ་ལུང་བ་ཟེར། ད་ལྟ་ལ་ཁོ་རང་ཚོ་མོང་སྒར་ཚ་ལུང་བ་ཟེར་གྱི་འདུག་མོང་སྒར་ཚ་ལུང་བ་ཟེར། དེ་མོང་སྒར་ཟེར་དེ་ཡར་ལུང་པ་ཆེན་པོ་ཆེན་པོ་ཡར་གཏིང་རིང་པོ་དེ་འདྲ་ཅིག་ལ་ཡར་འགྲོ་དགོས་འདུག་དེ་ལུང་པ་གི་མདའ་དེ་ལ་དེ་ནས་གྲོང་པ་ཅིག་ལ་མོང་སྒར་ཚ་ལུང་བ་ཟེར། ད་ལྟ་ལ་དེ་ཚ་ལུང་བ་ག་རེད་ཟེར། ཚ་ལུང་བ་ཕ་གི་རེད་ཟེར། མདའ་དེ་ལ་གྲོང་ཚོ་ཆུང་ཆུང་ཅིག་འདུག་འོ་དེ་ནང་ལ་ད་འཁྲུངས་པ་ཡིན་དུས་མོང་སྒར་ཚ་ལུང་བ་ཟེར། མཚན་དངོས་ལ་དེ་ནས་གཏེར་སྟོན་དཀོན་མཆོག་ཞབས་ཟེར། འོ་ད་དེ་རེད། དེ་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་སློབ་དཔོན་རེད། ད་དཔལ་ལྡན་རྒྱུད་བཞི་དེ་གྲགས་པ་མངོན་ཤེས་ཅན་གྱི་ཁོ་རང་གི་སློབ་མའི་ཐོག་དེ་ནས་དགེ་བཤེས་དབུས་པ་ཟླ་གྲགས་ལ་གཏད། དགེ་བཤེས་དབུས་པ་ཟླ་གྲགས་ཀྱིས་དེ་ནས་རོག་སྟོན་དཀོན་མཆོག་ཞབས་ལ་གཏད། རོག་སྟོན་དཀོན་མཆོག་ཞབས་ཀྱིས་དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ལ་གདམས་པ་དེ་ཕུལ། དེ་ནས་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ཁོ་རང་གི་སློབ་མའི་ཐོག་དེ་ནས་དེ་ལ། ཨོ། དེ་ལ་སྤྲད་རེད་བ། ད་ལྟ་དེ། སུམ་སྟོན་ཡེ་ཤེས་གཟུངས་ལས་མར་གདམས་ནས་དེ་སུམ་སྟོན་ཡེ་ཤེས་གཟུངས་ཀྱི། ད་མི་རབས་13པ་ཚོ་ལ་ཆིག་བརྒྱུད་ཀྱི་གདམས་པ་འདྲ་པོ་ཅིག་གཏད་ཡོད་ས་མ་རེད། ཆིག་བརྒྱུད་ཀྱི་གདམས་པ་འདྲ་པོ་ཅིག་གཅིག་གཅིག་ལ་སྤེལ། མི་རབས་13དེ་སོང་ཚར་བའི་རྗེས་སོགས་ལ་དེ་ནི་བོད་གངས་ཅན་ལྗོངས་ལ་དམ་ཆོས་ལ་མར་སྤེལ་ཡོང་བ་དེ་འདྲ་ཅིག་འོ་དེ་འདྲ་ཅིག་མཛད་འདུག་བྱས་ཙང་དེ་ཡིན་དུས་ལ། དེ། མང་ཆེ་ས་ཅིག་གིས་ད། རོག་སྟོན་དཀོན་མཆོག་ཞབས་ཀྱིས་མཛད་པ་རེད་ཟེར་གསུང་མཁན་འདྲ་པོ་དེ་འདྲ་འདུག་དེ་ཡིན་དུས་ད་རོག་སྟོན་དཀོན་མཆོག་ཞབས་ཀྱི་རེད་ཟེར་ན་འཐུས་པ་འདྲ་པོ་ཅིག་ཡིན་པ་འདྲ་པོ་དེ་འདྲ་ཅིག་རེད། འོ་དེ་བདེ་གཤེགས་སྙོམས་ལྡན་བྱས། ཕག་གྲུའི་སྦྱོར་བ་བྱས། ད་ཕག་གྲུའི་སྦྱོར་བ་ཟེར་གྱི་དེ་བདེ་གཤེགས་ཕག་མོ་གྲུ་པ་གིས་མཛད་པ་རེད། འོ་ད་བདེ་གཤེགས་ཕག་མོ་གྲུ་པ་ཟེར་རྒྱུ་དེ། དེ་ནས་ཁོ་རང་གི་རྩ་བའི་བླ་མ་དེ། དེ་ནས་དྭགས་པོ་མཉམ་མེད་ལྷ་རྗེ། ལྷ་རྗེ་རེད། དྭགས་པོ་མཉམ་མེད་ལྷ་རྗེ་ཟེར་རྒྱུ་དེ་རེད། དེ་ནས་དྭགས་པོ་མཉམ་མེད་ལྷ་རྗེ་ལ་ད་སློབ་མ་བཞི་རེད། སློབ་མ་བཞི་དེ། དྭགས་པོ་མཉམ་མེད་ལྷ་རྗེ་གི་རྩ་བའི་བླ་མ་དེ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་རེད། མི་ལ་རས་པའི་རྩ་བའི་བླ་མ་དེ། དེ་ནས་ལྷོ་བྲག་གི་མར་པ་ལོ་ཙཱ་ཟེར་རྒྱུ་དེ་རེད། འོ་དེ་མར་པ་ལོ་ཙཱ་དེ་རྒྱ་གར་ལ་པཎ་ཆེན་ནཱ་རོ་པ་དང་མཻ་ཏྲི་པ་གི་བརྒྱུད་ནས་ཨ་ནི། གསང་སྔགས་ཀྱི་ཆོས་མང་པོ་ཅིག་བོད་ལ་ཚུར་བྱོན་ནས། ཨ་ནི་བཀའ་བརྒྱུད་པ་གི་སངས་རྒྱས་ཀྱི་ཤིང་རྟ་ཆེན་པོ་དེ་ཁོ་རང་རེད། བལ་ཡུལ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་དེ་ནས་འོ་དེ་མར་པ་བ་དེ་རྗེ་རྣལ་འབྱོར་དེ་ག་རེ་ཟེར་གི་རེད། རྗེ་བཙུན་མར་པ་དེ་དེ་ནས་འོ་དེ་ནས་བཀའ་བརྒྱུད་པ་གི་ད་ག་རེ་ཟེར་གི་རེད། མར་པ་ལོ་ཙཱ་གི་ཐུགས་བཅུད། མཻ་ཏྲི་པ་གི་ཐུགས་བཅུད་དེ་ཚོ་བོད་ལ་ཚུར་དྲངས་ནས་དེ་ནས་སྲོལ་ཕྱེ་མཁན་ད་མཁས་པ་ཆེན་པོ་ཅིག་རེད། མཁས་གྲུབ་གཉིས་ལྡན་གྱི། ད་དེ་ཡི་སློབ་མ་དེ་མི་ལ་རས་པ་རེད། མི་ལ་རས་པའི་སློབ་མ་དེ་དྭགས་པོ་ལྷ་རྗེ་རེད། དྭགས་པོ་ལྷ་རྗེ་གི་སློབ་མ་དེ་བདེ་གཤེགས་ཕག་མོ་གྲུ་པ་རེད། འོ་ད་དྭགས་པོ་ལྷ་རྗེ་ལ་དེ་ནས་སློབ་མ་བཞི་ཡོད་རེད། སློབ་མ་བཞི་དེ་དེ་ནས་བཀའ་བརྒྱུད་ཆེ་བཞི་ཟེར་རྒྱུ་དེ་གི་བསྟན་པ་འཛིན་པ་པོ། ཀརྨ་པ་དུས་གསུམ་མཁྱེན་པ་བྱས། དབོན་སྒོམ་ཚུལ་ཁྲིམས་སྙིང་པོ་བྱས། བདེ་གཤེགས་ཕག་མོ་གྲུ་པ་བྱས། འབའ་རོམ་དར་མ་དབང་ཕྱུག་འོ་བཞི་དེ་ད་དེ་གི་སློབ་མ་རེད། དེ་བཞི་དེ་བཀའ་བརྒྱུད་ཆེ་བཞི་ཟེར་རྒྱུ་དེ་དེ་ལ་བྱས་པ་རེད། དྭགས་པོ་ལྷ་རྗེ་ལ་ལྷ་རྗེ་ནི་བཀའ་བརྒྱུད་ཆེ་བཞི་ཟེར་བྱས་པ་རེད། ད་དེ་དྭགས་པོ་ལྷ་རྗེ་གི་སློབ་མ་དེ་དེ་ནས་བདེ་གཤེགས་ཕག་མོ་གྲུ་པ་ཟེར་རྒྱུ་དེ་ལ་དེ་བཀའ་བརྒྱུད་ཆུང་བརྒྱད་ཟེར་རྒྱུ་དེ་དེ་ལ་བྱས་སོང་བ་རེད། འོ་དེ་ཕག་མོ་གྲུ་པ་ཟེར་རྒྱུ་དེ་མདོ་ཁམས་ལྷོ་རྒྱུད་དཔལ་བར་དང་སྨན་ཤོད་གཉིས་ཀྱི་མདོ་བིམ་པའི་གསེར་ཁང་ཞེས་པ་ཡབ་ཨ་ཐར་དང་ཡུམ་ཙུན་ནེ་གཉིས་ཀྱི་སྲས་སུ་རབ་བྱུང་གཉིས་པའི་ལྕགས་མོ་སྟག་ལོ་སྐུ་འཁྲུངས། གླིང་ལྔའི་འོད་ཟེར་རྒྱལ་མཚན་ལས་རབ་ཏུ་བྱུང་བའི་མཚན་རྡོ་རྗེ་རྒྱལ་པོ་ཞེས་གསོལ། སྔོན་གྱི་མཉམ་མེད་དྭགས་པོ་ལྷ་རྗེ་དང་ས་ཆེན་ཀུན་དགའ་སྙིང་པོ། སྟོད་ལུང་རྒྱ་མ་བ་སོགས་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དུ་མར་སློབ་དཔོན་དུ་བསྟེན་ཏེ་མདོ་སྔགས་རིག་གནས་དང་བཅས་པ་གསན་བསམ་མཐར་ཕྱིན་མཛད་པའི་མཁས་པའི་གོ་འཕང་བརྙེས། དགུང་ལོ་49འི་ཐོག་ཕག་མོ་གྲུ་རུ་གདན་ས་ཕྱག་བཏབ་སྟེ་ཕག་གྲུ་བཀའ་བརྒྱུད་ཀྱི་བསྟན་པའི་སྲོག་ཚུགས་པའི་ཕག་མོ་གྲུ་པ་ཞེས་བླ་དྭགས་ཀྱི་མཚན་ཆགས། གསུང་རྩོམ་རིན་ཆེན་སྣ་བདུན་དང་མུ་ཏིག་ཕྲེང་བ་བློ་གྲོས་འཇུག་པ་སོགས་ལེགས་བཤད་རྨད་དུ་བྱུང་བའི་བསྟན་བཅོས་སྣ་ཚོགས་བསྟན་བཅོས་དུ་སྩལ། སློབ་མའི་གཙོ་བོ་རྟེན་འབྲེལ་མཐར་ཕྱིན་འབྲི་གུང་པ་འཇིག་རྟེན་མགོན་པོ་དང་མོས་གུས་མཐར་ཕྱིན་སྟག་ལུང་ཐང་པ་བཀྲ་ཤིས་དཔལ། རྟོགས་པ་མཐར་ཕྱིན་སྣ་ཕུ་བ་གླིང་རས་པདྨ་རྡོ་རྗེ་སོགས། མཐར་ཕྱིན་གྱི་བུ་ཆེན་གསུམ་སོགས་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པའི་ཚོགས་ཆེན་པོ་བརྡོལ་བར་གྱུར། དགུང་ལོ་64པ་རབ་བྱུང་གསུམ་པའི་ལྕགས་མོ་སྟག་ལོ་དགོངས་པ་ཆོས་དབྱིངས་སུ་ཐིམ། ད་འདི་བྲིས་དགོས་རྒྱུ་མཚན་ཅི་རེད་ཟེར་ན་ཕག་མོ་གྲུ་པའི་སྦྱོར་བ་ཟེར་གོ་དེ། ཕག་མོ་གྲུ་ཟེར་གོ་དེ་མཚན་གྱི་ས་དེ་འདུག་ག་ད་དེ་ཚོ་བྲིས་ཏེ་མ་བྲིས་ཏེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་གི་དོན་དེ་གོ་དགོས་འདུག་དེ་ཡིན་དུས་དཔེར་ན། དེ་མ་བང་རིམ་25ཟེར་གྱི་ལ་དེ་མ་ཟེར་གྱི་དེ་སུ་ལ་ཟེར། ཕག་མོ་གྲུ་པ་ཟེར་གྱི་དེ། ཕག་མོ་གྲུ་སྦྱོར་ཟེར་གྱི་དེ་ཡིན་ན་ཕག་གྲུའི་སྦྱོར་བ་ཟེར་གོ་དེ་ཕག་མོ་གྲུ་པ་དེ་སུ་ཡིན། འོ་སྡེ་སྲིད་ལྷུན་གྲུབ་ཟེར་གོ་དེ་སྡེ་སྲིད་དེ་སངས་རྒྱས་རྒྱ་མཚོ་དེ་ག་འདྲས་ཡིན། ཀརྨ་ངེས་ལེགས་ཨེ་ཝཾ་ཟེར་གོ་དེ་ཀརྨ་ངེས་ལེགས་དེ་སུ་ཡིན། ཨེ་ཝཾ་དེ་ག་འདྲས་ཡིན། འོ་ད་ལྟ་ཚོ་དེ་འདི་གསལ་བཤད་ཀྱི་མ་བྱས་ན་དེ། ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་ཀྱི་ཚིག་དོན་གཉིས་ཀ་དེ་དེ་ཡག་པོ་ཅིག་མཐིལ་རྟོགས་པ་ཅིག་གོ་གི་མི་འདུག་བྱས་ཙང་རྒྱུ་མཚན་ཡིན་དུས་འདི་ནང་ལ་ཁ་ཤས་དེ་བོད་ཀྱི་མཁས་པ་ཁ་ཤས་ཀྱིས་རྣམ་ཐར་བྲིས། ཁ་ཤས་ཀྱིས་མ་བྲིས། རྒྱུ་མཚན་དེ་རེད། ད་འདི་ནང་ལ་མཚན་སོགས་ཡོད་ཚད་དེ་དེ་ནི་ང་རང་ཚོ་དེའི་གསལ་བཤད་འདྲ་པོ་ཅིག་བྱེད་དགོས་འདུག་གསལ་བཤད་ཞུ་དུས་ད་འདི་བལྟས་ཚེ་བལྟས་ཚེ་མདོར་བསྡུས་ཀྱིས་མ་བྲིས་ན་དེ་གསལ་བཤད་ཞུ་ཐབས་མེད་པ་དེ་འདྲ་པོ་ཅིག་རེད་འདུག་ད་ཕག་གྲུའི་སྦྱོར་བ་དེ་རེད། ད་ཕག་མོ་གྲུ་པ་དེ་གོང་དུ་ཞུས་པ་ལྟར་ཕག་གྲུའི་སྦྱོར་བ་དེ་ནི། མཉམ་མེད་དྭགས་པོ་ལྷ་རྗེའི་སློབ་མ་འགྲོ་བའི་མགོན་པོ་ཕག་གྲུ་རྡོ་རྗེ་རྒྱལ་པོས་མཛད་པ་ཡིན་ཏེ། འོ་ད་དེ་ནས་བདུད་རྩིའི་རྐྱང་བཞིན་ཕོ་བོང་ལ་ཟེར་རྒྱུ་ད་དེ་ཚོ་ཕག་གྲུའི་སྦྱོར་བ་དེ་རེད། འོ་ད་དེ་འགྲོ་མགོན་རྡོ་རྗེ་རྒྱལ་པོ་ལ་ཕག་གྲུ་དང་ཕག་མོ་གྲུ་པ་ཞེས་མཚན་ཆགས་པའི་རྒྱུ་མཚན་དེ་ནི། དམ་པ་འདི་ཉིད་དགུང་ལོ་49གདན་ས་འཚོལ་བར་ཕེབས་སྐབས། གྲུ་ཁ་ཞིག་ཏུ་འབྱོར་ནས་དེར་གནས་པའི་མི་ལ་ཆུ་ཕ་རིའི་མི་རི་ལ། རིའི་མིང་ལ་གང་ཟེར་ཞེས་གསུངས་པས། ཆུ་ཕ་གིའི་རི་ལ་ཕག་མོ་ཟེར་ཞེས་ཞུས་པས། རི་དེ་ལ་ཡི་དམ་ཕག་མོ་མ་བྱུང་བཞུགས་པ་དང་གྲུས་འགྲོ་བ་སྒྲོལ་བའི་རྟེན་འབྲེལ་དུ་དགོངས་ནས། རིན་ཆེན་སྤུངས་པའི་བྲག་རྩར་གདན་ས་མཛད་པས། དེ་ནས་བཟུང་ཁོང་ལ་མཐའ་རྩའམ་ཕག་མོ་གྲུ་པ་ཞེས་པའི་མཚན་བླ་དྭགས་སུ་ཆགས། དེ་ལྟར་ཡིན་པ་མ་ཤེས་པ་འགས་ཕག་གྲུ་པའམ་ཕག་མོ་གྲུ་པ་ཞེས་བྲིས་པ་ནི་མ་དག་པ་རེད། ད་དེ། འོ་ཁ་ཤས་ཀྱིས་དེ་ཕག་མོ་གྲུ་པ་ཟེར་བྲིས་ཡིན་འདུག་ག་དེ་གྲུ་པ་ཟེར་དེ། དེ་ནི་ཕག་གྲུ་གི་མཚན་ལ་དེ་ནི་གཙང་ཉེན་ཡོད་མ་རེད། ད་ཁོ་རང་གི་བསམ་དོན་ཁྱབ་བདག་འདྲ་པོ་བྱས། དེ་ནས་ གྲུབ་ཐོབ་ཀྱི་གྲུབ་ཐོབ་ཟེར་ཡང་ན་ཕག་མོ་གྲུ་པ་ཟེར་གོ་ན་དེ་འཆི་བ་འདྲ་པོ་ཅིག་མཚོན་བྱེད་རེད་བསམ་པ་རེད་དོ། དེ་འདྲ་པོ་ཅིག་མ་རེད། འོ་དེ་ནི་ཕག་གྲུ་གི་རྣམ་ཐར་ནང་ལ་དེ་འདྲ་པོ་ཅིག་ཡོད། འོ་དེ་ནི་དེ་ལྷོ་ཁ་ནས་ཕར་འགྲོ་ས་དེ་བོད་ཀྱི་ལྷོ་ཁ་ནས་དེ་ནི་མར་གཙང་པོ་དེ་མར་ཁ་ལ་སླེབས་གོང་དུ་དེ་ནི་ཁོང་རང་གི་དེ་དྭགས་པོ་མཉམ་མེད་ལྷ་རྒྱལ་གྱིས་ཁྱོད་རང་ལོ་49ཐོག་ལ་དེ་ནི་གདན་ས་མཚོ་ཁར་སོང་། རྟགས་ཁྱད་པར་ཅན་གྱི་དབང་དེ་དུས་དེ་ལ་གདན་ས་གཏོར་ན་དེ་གདན་ས་དེ་ཐེ་ཚོམ་མ་བྱེད་ཟེར། དེ་ནི་དེ་ལ་གདན་ས་གཏོར་ཤོག་དང་དེ་ནི་འགྲོ་དོན་དཔག་ཏུ་མེད་པ་འབྱུང་ཟེར་དྭགས་པོ་མཉམ་མེད་ལྷ་རྒྱལ་གྱི་ལུང་བསྟན་དེ་འདྲ་ཅིག་ཡོད་དུས། ཨ་ནི་དྭགས་པོ་དེ་ཕག་མོ་གྲུ་པ་དེ་ཉི་མ་གཅིག་ལ་དགུང་ལོ་49ལ་ཕེབས་འགྲོ་དུས་ད་བླ་མའི་བཀའ་ལྟར་ད་ང་ད་ལོ་གདན་ས་དེ་འཚོགས་དགོས་པ་འདུག་བསམ་དེ་ནི་ཆུ་ཁ་དེ་ལ་དེ་ནི་མར་ཕེབས་འོང་དུས། ཨ་ནི་ཆུ་ཁ་དེ་ལ་གྲུ་པ་དེ་འདྲ་དེ་འདྲ་ཁ་ཤས་ཀྱིས་གྲུ་ཐུག་གཏོང་གོ་ནི་ཆུ་ཁ་དེ་ལ་གྲུ་པ་དེ་འདྲ་ཐུག་གྲུ་པ་དེ་ཚོ་ལ་ཆུ་ཕ་རོལ་གྱི་མིང་ལ་ག་རེ་ཟེར་གི་རེད། རི་ཕ་གི་ལ་མིང་ག་རེ་ཟེར་གི་ཕག་མོ་རེད་ཟེར་རེད་ཟེར་དུས། འོ་དེ་ཁོ་རང་གི་ཡི་དམ་དེ་ཕག་མོ་མ་བྱུང་དེ་རེད། རྡོ་རྗེ་ཕག་མོ་དེ། ཨོ་ད་བླ་མ་གི་ང་ལ་དེ་ནས་དེ་ང་ལ་ལུང་གཅིག་བསྟན་ཡོད་དེ་ཏག་ཏག་རེད་འདུག་དེ་རི་ཕ་གི་དེ་ཡི་དམ་ཕག་མོ་མ་བྱུང་ཡིན། གྲུ་དེ་གི་ཆུ་དེ་ཕར་འགྲོ་བ་ཡིན་དུས་སྡུག་བསྔལ་གྱི་ཆུ་བོ་དེ་ལ་འགྲོ་ཐུབ་པའི་རྟགས་ཅིག་རེད། ད་བསྟན་པ་དེ་སེམས་ཅན་གཉིས་ཀ་ལ་ཕན་ཐོགས་པ་ཅིག་འབྱུང་ས་རེད་བསམ། འོ་དེ་ནི་དེ་ལམ་སང་གྲུ་དེ་ལ་ཕེབས་འགྲོ་ནས་དེ་ཁོང་རང་ལ་དེ་ནས་དྲེའུ་ཅིག་ལ་དེ་ནས་སྐུ་གསུང་ཐུགས་རྟེན་འདྲ་པོ་ཅིག་དེ་གཏད་ཚིག་དཔེ་ཡ་ཡོད་སོ། ད་དེའི་མཐུ་ནས་ཡར་ནས་དེ་རོགས་པ་དེ་ཚོ་མཉམ་དུ་ཡར་ཕེབས་འགྲོ་དུས། ཨ་ནི་མཐའ་ས་ཀུན་བཟང་ནགས་ཁྲོད་ཟེར་ཡག་ཟེར་དེ་ལ་བྲག་རི་དེ་འདྲ་ཅིག་འདུག་བྲག་རི་དེ་གི་རྩ་དེ་སླེབས་འགྲོ་དུས། ཨ་ནི་དྲེའུ་དེ་དེ་ལ་ཉལ་འགྲོ་དུས། ཨོ་ད་དེ་ད་ལྟ་བ་རེད། ད་བླ་མ་གི་གསུང་བ་དེ་འདི་རེད། བྲག་རི་དེའང་དེ་ནས་གླེགས་བམ་བརྩིགས་པ་གི་དེ་སོ་འདྲ་པོ་དེ་འདྲ་ཅིག་འདུག་ད་འདི་ལ་ད་ལྟ་བ་རེད་གསུངས། དེ་ནས་མཐའ་ས་ཀུན་བཟང་ནགས་ཁྲོད་ཟེར་དེ་ནས་དེ་ལ་གདན་རྒྱག་དེ་ནས་དེ་ལ་དེ་གུར་འདྲ་ཅིག་ཕུབ་དེ་འདྲ་བཞུགས། དེ་ནས་དགོན་པ་འདྲ་པོ་ཐབས་ཆག་ཅིག་བཏབ་དེ་འདྲ་བཞུགས། སློབ་མ་བྱུང་དུས་སློབ་མ་གདུགས་ཐོགས་500ཟེར་གདུགས་ཐོགས་པ་500དེ་འདྲ་བྱུང་འདུག་འོ་དེ་འདྲ་ཡིན་དུས་ད་ཕག་མོ་གྲུ་པ་ཟེར་འོ་དེ་ལ་ཐོགས་པ་རེད། དེང་སང་ཡི་གེ་མི་དག་ཉིད་དེ་ཚོ་ལ་ཕག་མོ་གྲུ་པའི་བཞོ་བ་ནས་ཟེར་དེ་ག་རེ་ད་གྲྭ་ཞབས་ཀྱི་གྲུ་པ་ཡོད་གྲུ་དེ་དེ་མང་པོ་བྲིས་ཡོང་འདུག་འདི་ཚོ་རྗེས་མ་ལོ་ཆུང་བ་ཚོ་གི་བྲིས་མི་ཉན་འོ། ད་འདི་ཚོ་དེ་ནས་རྒྱུ་མཚན་མ་ཤེས་དུས་ད་ཡི་གེ་མང་པོ་དེ་འདྲ་བྲིས་འགྲོ། དེ་ནས་ཡི་གེ་དེ་དེ་ནས་དེ་འདྲའི་ཕག་གྲུའི་བཞོ་བ་ཟེར་དེ་ཕག་གྲུ་བཞོ་བ་ཟེར་དེ་རྩ་ནས་སུ་གཅིག་གིས་གསུངས་མེད། ཕག་གྲུའི་བཞོ་བ་བཅས་རྒྱུད་ཀྱི་སྐྱོང་བཞི་12། སྐྱོང་བཞི་སྲིད་སྦྱོར། ད་སྐྱོང་བཞི་སྲིད་སྦྱོར་དང་སྐྱོང་བཞི་12གཉིས་ཀ་དེ་དེ་ནས་ཕྱི་མ་རྒྱུད་ཀྱི་ཆོས་མིང་ལེའུ་ནང་གསུངས་ཡོད་པ། སྐྱོང་བཞི་སྲིད་སྦྱོར་དུག་དང་སྨུག་པོ་དང་། གབ་ཚིག་མཚན་ཉིད་མ་ལུས་སེལ་བར་བྱེད་ཟེར་ཏེ། སེམས་སྤྲུལ་སྦྱོར་བའི་རིགས་ཀྱི་ལས་ཟེར། ད་སེམས་སྤྲུལ་སྦྱོར་བའི་རིགས་ཀྱི་ལས་ཟེར་གོང་དུ་ད་སེམས་སྤྲུལ་སྦྱོར་བ་གི་རིགས་ཟེར་གོང་དུ་ད་རྒྱ་ཆེན་པོ་དཔེ་མི་སྲིད་པ་དེ་རེད། འོ་ད་སེམས་སྤྲུལ་སྦྱོར་བ་ཟེར་གོང་དུ་དེ་ནི་ཕྱི་མ་རྒྱུད་ནང་ལ་རྒྱལ་པོ་སེམས་སྤྲུལ་གྱི་སྦྱོར་བ་དེ་ཡོད་བ། འོ་དེ་སེམས་སྤྲུལ་སྦྱོར་བ་བྱེད། དེ་བཞིན་དུ་མན་ངག་རྒྱུད་ནང་ལ་སེམས་སྤྲུལ་གྱི་སྦྱོར་བ་མང་པོ་ཡོད་པ་རེད། འོ་དེ་སེམས་སྤྲུལ་སྦྱོར་བའི་རིགས་ཀྱི་ལས་གསུངས། འོ་ད་འདི་ལ་བད་ཀན་ལ་ཡིན་གཅིག་མིན་གཅིག་སྡོམ་སྨན་གཅིག་གཏོང་དགོས་རེད་ད། སྡོམ་སྨན་གཅིག་གཏོང་དགོས། སྡོམ་སྨན་གཅིག་གཏོང་དགོས་དུས་འདི་ལ་སྐྱོང་བཞི་གི་རིགས་ཡོད་པ་སྡོམ་སྨན་གཅིག་གཏོང་དགོས། འོ་དེ་མཁན་པོ་ཞལ་བཞུགས་དུས་ལ་དེ་འདྲས་གསུངས་ཡོད། ཡིན་གཅིག་མིན་གཅིག་བད་ཀན་ལ་སྡོམ་སྨན་གཅིག་གཏོང་དགོས་རེད་ད། སྡོམ་སྨན་གཅིག་གཏོང་དགོས། སྡོམ་སྨན་དེ་གཅིག་མ་གཏོང་ན་མི་འགྲོ་གཅིག་པོ་སོང་ན་ད་དེ་བད་ཀན་བརླག་ཁེགས་མ་རེད་གོ། དེ་སྡོམ་སྨན་གཅིག་གཏོང་བཞག་ན་ཕོ་བ་ནང་གི་བེ་སྣབས་དེ་ཚོ་ལྗན་ལྗིན་དེ་ཚོ་ཐམས་ཅད་དེ་སྐྱོང་བཞི་སྦྱོར་བ་དེ་གའི་དུམ་བུ་གཏོར་འགྲོ་གི་རེད། དེ་ཡག་གི་རེད་གོ། དེ་ཡག་གི་རེད་སོ། ཁོང་གིས་ཡིན་གཅིག་མིན་གཅིག་སྡོམ་སྨན་གཅིག་གཏོང་ཡག་དེ་འདི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་སྡོམ་སྨན་གྱི་སྦྱོར་བ་དེ་བདེ་ཆེན་སྙོམས་ལྡན་ནང་ལ་སྡོམ་སྨན་ཡོད་རེད། ཕག་གྲུའི་སྦྱོར་བ་ནང་ལ་སྡོམ་སྨན་ཡོད་རེད། སྐྱོང་བཞི་སྲིད་སྦྱོར་ནང་ལ་སྡོམ་སྨན་ཡོད་རེད། འོ་དེ་ནས་སྐྱོང་བཞི་12ནང་ལ་སྡོམ་སྨན་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ང་རང་ཚོ་སྐྱོང་བཞི་ཤུགས་སྐྱོད་བད་ཀན་ཚ་བ་སེལ་ཟེར་གསུངས་ཡོད་བ། སྐྱོང་བཞི་ཤུགས་སྐྱོད་བད་ཀན་ཚ་བ་སེལ། བད་ཀན་ཟེར་གྱི་བེ་སྣབས་དེ་དུམ་བུ་དེ་མ་གཏོགས་པ་རེད། དེ་དྭགས་པོ་ལྷ་རྗེ་གི་སློབ་མ་ཞང་བེ་སྣབས་པ་གིས་དེ་འདྲས་ཀྱིས་གསུངས་ཡོད། སྐྱོང་བཞི་སྦྱོར་བའི་བེ་སྣབས་གཅོད་ཟེར། སྐྱོང་བཞི་སྦྱོར་བའི་བེ་སྣབས་གཅོད། ད་ལའི་རྩ་ཡི་བེ་སྣབས་གཞོམ་ཟེར། ད་ལའི་རྩ་ཡི་བེ་སྣབས་གཞོམ་ཟེར། རྡོ་ལྟར་བྱས་ནས་འདྲིལ་བ་ཤིག་ཟེར། སེམས་སྤྲུལ་ཡན་ནས་མི་གྲོལ་ཞེས་ཟེར། འོ་དེ་ལྟ་བུ་ཞིག་གསུངས་ལ། སེམས་གྲོལ་གྱི་འཕོ་བའི་མེ་དྲོད། སེམས་གྲོལ་སྦྱོར་བ་གི་འཕོ་བའི་མེ་དྲོད་ཞེས་པར་བྱེད་པ། མདོ་ལྟར་གྱི་སྦྱོར་བ་དེ་གི་དེ་ནི་འབྲེལ་བ་ཞེས་པར་བྱེད་པ་དང་། ད་ལས་ཀྱི་སྦྱོར་བ་དེ་རྩ་ལམ་ལ་བེར་ནག་གི་འགག་པ་དེ་ཚོ་ཐམས་ཅད་དེ་མར་སྦྱོང་བར་བྱེད་པ་དང་། སྐྱོང་བྱེད་ཀྱི་སྦྱོར་བ་དེ་གིས་འཕོ་བའི་བེར་ནག་ལྗན་ལྗིན་ཐམས་ཅད་དེ་ཕར་གཅོད་པར་བྱེད་པ། འོ་དེ་ལྟ་བུ་ཅིག་ཡིན་ཟེར། ཞང་སྨན་ནག་པ་གིས། མཉམ་མེད་དྭགས་པོ་ལྷ་རྗེ་གི་སློབ་མ་ཞང་སྨན་ནག་པ་གིས་ཟེར་གྱི་དེ་གིས་དེ་འདྲ་ཅིག་གསུངས། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་གི་ཐོག་ལ་ད་དེ། འོ་དེ་སྐྱོང་བྱེད་ཀྱི་སྦྱོར་བ་དེ་ཚོ་སྤང་དགོས་པའི་རྒྱུ་མཚན་དེ་བེར་ནག་ལྗན་ལྗིན་ཐམས་ཅད་དེ། འཕོ་བའི་བེར་ནག་ལྗན་ལྗིན་ཐམས་ཅད་དེ། མར་གཞི་བསྐྱེད་པ་གི་ཆེད་དུ་ལ་ཡིན་པ་དང་། སེམས་གྲོལ་སྦྱོར་བ་དེ་གི་རིགས་དེ་འཕོ་བའི་མེ་དྲོད་གསོ་བའི་ཆེད་ཡིན་པ། འོ་ད་དེ་ཚོ་ཐམས་ཅད་སྨན་གཏོང་དུས་ད་ང་རང་ཚོ་ནད་སྨན་སྤྲོད་ཟེར་གོང་དུས། འོ་ནད་དེ་གི་ངོ་བོ་ལ་ལྟོས་ནས་གཉེན་པོ་ཅིག་མར་ཐོགས་པ་དུ་སྤྲད་དགོས། ད་དེ་ཚོ་ཐམས་ཅད་ལ་དེ་བསམ་བློ་གཏོང་ནས་དེ་ནས་སྨན་ཡང་དེ་དང་མཐུན་པ་ཅིག་གཏོང་དགོས་རེད་མ་གཏོགས། དེ་སྨན་གང་བྱུང་མང་བྱུང་གཏོང་ན་དེ་ནི་བླུན་པོ་གི་བྱེད་སྟངས་དེ་རེད་བ། སེམས་གྲོལ་སྦྱོར་བའི་རིགས་ཀྱི་ལས་བྱེད། ད་སྒ་ཆུ་སྐོལ་བྱེད། ད་སྒ་ཆུ་སྐོལ་ཟེར་རྒྱུ་དེ་སྨན་སྒ་བསྐོལ་བའི་ཐང་དེ་ལ་དེ་སྒ་ཆུ་སྐོལ་ཟེར། ད་འདི་ཚོ་ལ་དེ་བསྡུས་ཐང་འདྲ་པོ་ཅིག་བྱུང་ན་ད་ལྷག་པར་དུ་གལ་ཆེན་པོ་རེད། སྒ་ཆུ་བསྐོལ་བའི། སྨན་སྒ་བསྐོལ་བའི་ཐང་དེ་འདྲ་ཅིག་ལ་སྒ་ཆུ་སྐོལ་ཞེས་བརྗོད་པ་ཡིན། རྒྱུད་ཕྱི་མ་ལས། སྒ་ཡི་ཆིངས་དང་དྲོད་བྱེད་མར་བཞུ་འགྱུར་ཞེས་དང་། ཟླ་ཟེར་ལས། སྒ་ཆུ་བསྐོལ་བ་ནི་སྐྱ་སྒ་བསྐོལ་བའི་བཏུང་བའོ་ཟེར། འོ་དེ་ལྟ་བུ་ཞིག་གསུངས་འདུག་འོ་བྱས་ཙང་དེ་འདྲ་ཡིན་དུས་སྒ་ཆུ་སྐོལ་ཟེར་རྒྱུ་དེ། དེ་ནི་སྐྱ་སྒ་དང་སྨན་སྒ་ཟེར་རྒྱུ་དེ་ཚོ་ཐམས་ཅད་དེ། དེ་ནས་དེ་རེད་བ། འོ་དེ་སྒ་ཆུ་སྐོལ་ཟེར་རྒྱུ་དེ་ད་དེ་ཡིན་པ་རེད། འོ་དེ་སྒ་ཡི་ཆིངས་དང་དྲོད་བྱེད་མར་བཞུ་འགྱུར། འོ་དེ་འདྲ་ཡིན་དུས་དེ་ནས་ད་བད་ཀན་གྱི་ནད་ཟེར་དེ་ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་དེ་ལྟ་བུ་ཅིག་སྒ་ཆུ་སྐོལ་བྱས། དེ་ནས་རྒྱམ་ཚྭ་བཞེས་གཏོང་བྱས། ད་རྒྱམ་ཚྭ་བཞེས་གཏོང་དེ། གྲང་སེལ་སྐྱ་སྒ་རྒྱམ་ཚྭ་ཨ་རུ་ར། ཚད་མེད་དྲོད་ཀྱང་གྲང་བ་མ་ལུས་སེལ། པི་པི་ལིང་འདི་སྨན་མ་ཞུ་བར་འགྱུར་ཟེར། འོ་ད་དེ་ཡིན་དེ་ཡིན་པ་རེད། འོ་དེ་རྒྱམ་ཚྭ་བཞེས་གཏོང་ཟེར། གྲང་སེལ་སྐྱ་སྒ་རྒྱམ་ཚྭ་ཨ་རུ་ར། ཚད་མེད་དྲོད་ཀྱང་གྲང་བ་མ་ལུས་སེལ། པི་པི་ལིང་འདི་སྨན་མ་ཞུ་བར་འགྱུར་ཟེར། འོ་དེ་ལ་རྒྱམ་ཚྭ་བཞེས་གཏོང་དེ་རེད། འོ་ད་འདི་དེ་ནས་ཆ་མཉམ་བཞེས་གཏོང་ཟེར་གསུངས་ཡོད་བ། དེ་སྐབས་འགའ་རེ་ཆ་མཉམ་བཞེས་གཏོང་ཟེར། འོ་དེ་ནས་རྒྱམ་ཚྭ་དང་། སྐྱ་སྒ་དང་རྒྱམ་ཚྭ་དང་ཨ་རུ་ར་དང་། པི་པི་ལིང་དེ་བཞི་པོ་ཆ་མཉམ་པོ་བྱས་ནས་གཏོང་ཆོག་པ་དེ་འདྲ་ཡིན་དུས་རྒྱམ་ཚྭ་བཞེས་གཏོང་ཟེར་དེ་འདྲའི་འབྲི་ཚུལ་འདུག་དེ་ཆ་མཉམ་བཞེས་གཏོང་ཟེར་གོང་དུས་ཕོ་བའི་མེ་དྲོད་དེ། མེ་དྲོད་རྣམ་པ་གསུམ་དེ་དེ་ནས་ཆ་མཉམ་པོར་བྱེད་པ། འོ་དེ་ནི་མེ་དྲོད་དེ་འབར་བ་ཡང་མ་ཡིན་པ། བྲི་བ་ཡང་མ་ཡིན་པ། དེ་ནི་རང་གི་ཚད་དང་ཏག་ཏག་བསྡད་པ། འབར་དང་བྲི་བ་གི་ཕྱོགས་སུ་མ་ལྷུང་བ་དེ་ལྟ་བུ་མེ་དྲོད་ཆ་མཉམ་པར་བྱེད་པའི་ཡིན་དུས་ཆ་མཉམ་བཞེས་གཏོང་ཟེར་ཡིན་གསུངས་ནས་འདུག་ཡང་ཁ་ཤས་ཀྱིས་ནི་ཆ་མཉམ་པར་བྱས་ནས་དེ་ནི་སྨན་བཞི་པོ་དེ་ཆ་མཉམ་པར་བྱས་འདུག་དགོས་པ་ཡིན་དུས་ཆ་མཉམ་བཞེས་གཏོང་ཟེར་ཡིན་ཟེར། འོ་དེ་འདྲ་གསུངས་བསྡད་པ་དེ་འདྲ་རིགས་མི་འདྲ་བ་གཉིས་ཙམ་ཅིག་འདུག་འོ་དེ་རྒྱམ་ཚྭ་བཞེས་གཏོང་བྱས། ནང་མོ་ཆུ་སྐོལ་རྒྱུན་བཏུང་བྱ་ཟེར། ད་ཆུ་སྐོལ་རྒྱུན་བཏུང་ཟེར་གོང་དུས། བད་ཀན་གྱི་ནད་ལ་ནང་མོ་ཆུ་སྐོལ་རྒྱུན་བཏུང་བྱ་ཞེས་གསུངས་པ་དེ་ནི་ཆུ་སྐོལ་ཚད་ལྡན་གྱིས་ཕོ་བའི་མེ་དྲོད་བྱེད་ཅིང་བད་ཀན་སེལ་བ་ལ་དགོངས་ནས་ད་གསུངས་པ་ཡིན་པ་རེད། ད་ཆུ་སྐོལ་ཚད་ལྡན་ཟེར་རྒྱུ་དེ། ད་ནང་གོང་དུ་ཞུས་པ་ལྟ་བུ་ཅིག་རེད། འོ། དཔེར་ན། ནམ་ལ་དཔྱིད་ཀྱི་དུས་དང་དབྱར་ཁའི་དུས་སུ་ཆུ་ངན་པ་གི་དུས་སུ་ལ་དེ་ནི་ཆུ་ཡི་སུམ་ཆ་གཉིས་དེ་ལྡུག་དགོས་པ། ཆུ་སྐོལ་ཚད་ལྡན་བསྐོལ་དགོས་ན། འོ་ད་ནམ་ལ་དགུན་དང་སྟོན་གྱི་དུས་སུ་ཆུ་བཟང་བའི་དུས་སུ་ཆུ་དེ་ཕྱེད་ཙམ་གྱིས་ལྡུག་དགོས་པ་དེ་ལྟ་བུ་ཅིག་ལ་ཆུ་སྐོལ་ཚད་ལྡན་ཞེས་བརྗོད་པ་ཡིན་པ་རེད། ད་ཆུ་སྐོལ་ཚད་ལྡན་དེ་ལྟ་བུ་བཏུང་བ་གི་ཕན་ཡོན་དེ། རྒྱུད་ནང་རྒྱུད་ལས། ཆུ་སྐོལ་དྲོད་བྱེད་ཟས་འཇུ་སྐྱིགས་བུ་སེལ། བད་ཀན་སྟོད་སྦོས་དབུགས་མི་བདེ་བ་དང་། ཆམ་པ་རིམས་གསར་འཕྲལ་དུ་ཟློག་པར་བྱེད་ཟེར། འོ་དེ། ཆུ་སྐོལ་དེ་གིས་ལུས་ཀྱི་དྲོད་བྱེད་པ་དང་། ཟས་འཇུ་བ་དང་། སྐྱིགས་བུ་སེལ་བ་དང་། བད་ཀན་གྱི་ལྟོ་སྦོས་པ་དང་དབུགས་མི་བདེ་བ་སེལ་བ་དང་། འོ་དེ་བཞིན་དུ་ཆམ་པ་རིམས་གསར་དེ་འཕྲལ་དུ་ལ་ཕར་དེ་ནས་ཟློག་པར་བྱེད་པ་གི་དེ་ནས་ལས་ཀ་ལས་ཐུབ་གསུངས། ད་ཆོས་སྐོར་ཕན་ཡོན་དཔག་ཏུ་མེད་པ་ཅིག་གསུངས་ཡོད་པ། འོ་དེ་བཞིན་དུ་དེ་ནས་ལྷ་ཆེན་མར་འདི་བ་གི་ཆོས་ཕན་ཙམ་གྱིས་སྨན་གྱིས་ག་ལ་ཕན། ཆོས་གནོད་ཙམ་གྱིས་དུག་གིས་ག་ལ་གནོད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་བསྟེན་ཤེས་ན་ཆུ་ཟེར་གྱི་དེའང་སྨན་ཆེན་པོ་རེད་བ། སྨན་ཆེན་པོ་རེད། ད་འདིར་ཆོས་སྐོར་འདྲ་པོ་ཅིག་ང་རང་ཚད་ལྡན་དུ་བསྟེན་ཡིན་ན་སྨན་ཕ་རོལ་ཆེ་ལ་ད་དེ་ཚོ་དྲག་གི་རེད་བ། སྨན་ཟེར་རྒྱུ་དེ་བསྟེན་མཁས་དང་མ་མཁས་ཀྱི་ཁྱད་པར་རེད་མ་གཏོགས། དེ་འདི་ཀྱི་སྨན་ཟེར་རྒྱུ་དེ་ཡིན་གཅིག་ཡིན་གཅིག་མིན་གཉིས་རིལ་བུ་འདྲ་ཅིག་བྲིས། ཕྱེ་མ་འདྲ་པོ་ཅིག་བྱས། འོ་དེ་འདྲ་པོ་ཅིག་ཐང་འདྲ་པོ་ཅིག་བསྐོལ་ཡོད་པ་དེ་དགོས་པ་ཆེན་པོ་མེད་པ་རེད། འོ་དེ་འདྲ་ཡིན་དུས་འདི་ཆོས་སྐོར་གྱི་ཕན་ཡོན་འདྲ་པོ་དེ་ཆོས་སྐོར་རྒྱུན་འཐུང་ཟེར་གསུངས་འདུག་ག། རྒྱང་ཚ་བཞི་དང་ནངས་མོ་ཆོས་སྐོར་རྒྱུན་འཐུང་བྱ་ཟེར། ད་ནངས་མོ་ཟེར་གོང་དུ་ཞོགས་ཀའི་རྟག་པར་དེ་ལ་ཆོས་སྐོར་རྒྱུན་འཐུང་བྱ་ཟེར། ཆོས་སྐོར་རང་དེ་འདྲ་འཐུང་ན་ད་ཞག་གཅིག་བཞག་ཉལ་བ་དེ་འདྲ་ཡིན་ན་ནི་དུག་འདྲ་པོ་དེ་རེད། དེ་ཚོ་འཐུང་ཉན་གི་མ་རེད་ད། དེ་ཚོ་ལས་བྱེད་པ་ཁ་ཤས་ཀྱིས་དེ་འདྲ་བྱེད་ཀྱི་འདུག། དགོང་མོ་རེ་དེ་ཆོས་སྐོར་དེ་འདྲ་བྱེད། དེ་ནི་ཕོར་པ་དེ་འདྲ་གི་ལ་སི་དེ་འདྲ་ནང་ལ་དེ་འདྲ་ནང་བླུགས། དེ་ནི་དེ་བཞག་སང་ཉིན་རེ་དགོང་དེ་ཡར་ལངས་དགོང་དེ་དེ་ནི་ཆུ་དེ་ཡར་འཐུང་། ད་དངོས་གནས་བྱུང་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་གཞུང་དུ་བྱས་ན་ཞག་གཅིག་ལོན་སོང་ན་ད་དུག་འདྲ་ཉེས་པ་བྱེད་ཟེར་གསུངས་ཡོད། དེ་ཚོ་རྩ་བ་ནས་འཐུང་ཉན་གི་མ་རེད། དེ་ཞོགས་ཀས་ཡར་སྔ་པོ་ནས་ཡར་ལངས་དགོང་དེ་ནས་ཆུ་དེ་ཡར་བསྐོལ། ཨ་ནི་དེ་མ་བལྟས་ཚེ་གྲང་སྐྱོན་འཐུང་གི་ཡིན་ན་ད་ཡག་པོ་ཡོད་རེད་བ། དེ་ལྟ་མི་བྱེད་ནི་དེ་དགོང་མོ་དེ་འཐུང་། དགོང་མོ་དེ་བསྐོལ། ཨ་ནི་དེ་ཕོར་པ་འདྲ་པོ་དེ་འདྲ་ཅིག་ནང་བླུགས། སང་ཉིན་དེ་ཡར་འཐུང་དེ་འདྲ་བྱུང་འདུག། དེ་འདྲ་བྱས་ན་ནི་ཕན་པ་ལས་ལྟ་ཞོག་དེ་ལས་ལྡོག་སྟེ་གནོད་པ་འབྱུང་ཡོད་རེད། འོ་ནངས་མོ་ཆོས་སྐོར་རྒྱུན་འཐུང་བྱ་ཅེས་འབྲུ་གཉིས་ཀྱི་བཙོད་ཟན་ཟེར། དེ་ནས་ད་འབྲུ་གཉིས་པ་དེ་གསར་པ་སྐྱེ་ཞིང་རྙིང་པ་ཡོང་བ་ཡིན་ཟེར་གསུངས་ཡོད་བ། འོ་དེ་གསར་པ་དེ་ནུས་པ་སྐྱེ་བ་རེད། རྙིང་པ་དེ་ནུས་པ་ཡོང་བ་རེད། འོ་ད་དེ་ནུས་པ་སྐྱེ་བ་དེ་འཇུ་དཀའ་བ་རེད། ནུས་པ་ཡོང་བ་དེ་ཞུ་ལས་སླ་བ་རེད། དེ་འདྲ་ཡིན་དུས་ད་འབྲུ་གཉིས་པ་ཟེར་གོང་དུ་ལོ་ལོན་པ་གི་འབྲུ་གཉིས་པ་དེ་འདྲ། འབྲུ་གཉིས་ཀྱི་བཙོད་ཟན་ཟེར། ད་རྩམ་པ་དེ་འདྲའི་ཕར་བཏང་ནས་དེ་ནས་དེ་ནང་ལ་དེ་ཆུ་དེ་འདྲ་གི་ནང་ལ་དེ་ཡར་བསྐོལ་བསྐོལ་ཚར་འགྲོ་དུས་དེ་ཆུ་དེ་ལ་འཚམས་པ་གི་རྩམ་པ་དེ་མར་བཏབ་ནས་ཨ་ནི་དེ་ཚོས་པར་བཙོས་ནས་ཨ་ནི་ཐུར་མ་འདྲ་པོ་གཅིག་གིས་ཚུར་དཀྲུག་དཀྲུག་གཏོང་། དེ་ནས་དེ་བྱས་བཞག་པ་དེ་ལ་བཙོད་ཟན་ཟེར་ཟེར་གི་ཡོད་བ། འོ་ད་དེ་བཙོད་ཟན་དེ་འཇུ་ལས་སླ་བ། ཕོ་བའི་མེ་དྲོད་ལ་ཕན་པ། འོ་དེ་ལྟ་བུ་བྱས། དེ་ནས་ལུག་དང་གཡག་རྒོད་ཤ་ཟེར། ད་ལུག་གི་ཤ་དེ་དྲོ་བ་ཡིན་པ་རེད། གཡག་རྒོད་དེ་འབྲོང་གི་ཤ་ལ་གོ་དགོས་པ་རེད། ད་འདི་འབྲོང་གི་ཤ། གཡག་རྒོད་དེ་འབྲོང་གི་ཤ་ལ་གོ་དགོས་པ་རེད། དེ་འབྲོང་གི་ཤ་དེ་དྲོད་ཆེན་པོ་བྱས། ཁྱུང་ནག་སོན། ད་ཁྱུང་ནག་སོན་དེ་ཡང་དེ་འཇུ་ལས་སླ་དྲོད་ཆེ་བ་དེ་ལྟ་བུ་ཅིག་ཡོད་པ་རེད། ནག་སོན་ཟེར་གོང་དུ་ད་ཡུན་རིང་པོ་དེ་འདྲ་ཁྱུང་ལོང་ནས་ཞག་གསུམ་ཕར་འདས་པའི་ཁྱུང་རྙིང་པ་དེ་འདྲ། ཞག་གསུམ་ཕར་འདས་པ་དེ་འདྲ་དེ་ལ་ཁྱུང་ནག་སོན་ཞེས་བརྗོད་པ་རེད། བདེ་བའི་འདོད་འབྱུང་ལས་ཁྱུང་ནག་མིན་པ་ནི་ཡུལ་ཁྱུང་ལོང་ནས་ཞག་གསུམ་ཕན་སོང་བའོ་ཟེར། འོ་ད་དེ་མཁས་པ་ཚོ་གིས་གསུངས་ཡོད། ཚིག་དེ་མཁས་པ་ཚོ་གིས་གཏན་ལ་ཕབ་པ་དེ་རེད་བ། ང་རང་ཚོ་གིས་གཏན་ལ་ཕབ་ན་ད་དེ་ཡང་ཏག་ཏག་ཅིག་བལྟས་ཚེ་བསྡད་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཡུལ་ཁྱུང་དེ་ལོང་ནས་ཞག་གསུམ་ཕན་སོང་བ་རེད། ད་ལྟ་ཞག་གསུམ་ཕར་ཡོལ་སོང་བ། ད་དེ་འདྲ་གི་ཟླ་བ་ཡིན་ན་འདྲ། ད་ལོ་ལོན་པ་ཡིན་ན་འདྲ། ད་དེ་ཚོ་ཁྱད་ཡོད་མ་རེད་བ། ནར་སོན་ཟེར་གོང་དུ་ནར་ཟེར་རྒྱུ་དེ། དེ་ནས་བྱིས་པ་ནར་མ་སོན་པ་ཟེར་གོང་དུ་ད་ཀྱི་ག་རེ་ཟེར་རེད། རྒྱུན་རིང་པོ་ནར་སོན་ཟེར་གོང་དུ་རྒྱུན་རིང་པོ་ལོན་པ་དེ་འདྲ་ཅིག་ལ། ཁྱུང་ལོང་ནས་ཡུན་རིང་པོ་གྱུར་པ་དེ་འདྲ་ཅིག་ལ་ཁྱུང་ནར་སོན་ཞེས་བརྗོད་པ་ཡིན། འོ་དེ་ནས་ཁྱུང་ནར་སོན་རྣམས་འཕྲོད། ཧ་ཅང་དལ་བར་མི་སྡོད་པར་སྟན་ལ་བསྐོར་བ་སོགས་རྩོལ་བ་ཀྱང་ཕངས་ནས་བད་ཀན་ཕྱི་ལ་སྐྱེད་ཅེས། ད་ཧ་ཅང་དལ་བར་མི་སྡོད་གསུངས། ད་དལ་བར་སྡོད་ན་ཕོ་བའི་མེ་དྲོད་དེ་ཉམས་འགྲོ་བས། གོང་གི་རླུང་ཅན་སྐབས་སོགས་ལས་དལ་བར་སྡོད་ཆེ་བ་ཡིན་པ། འོ་དེ་འདྲ་ཡིན་དུས། དེ་ནས་ཧ་ཅང་དལ་བར་མི་སྡོད་པར་སྟན་ལ་བསྐོར་བ་སོགས་ཟེར། ད་རྟེན་ཟེར་རྒྱུ་དེ་འདིའི་སྐབས་ཀྱི་རྟེན་ཟེར་རྒྱུ་དེ་དཀོན་མཆོག་གསུམ་གྱི་རྟེན་དེ་འདྲ། དེ་ནས་སྐུ་ཡི་རྟེན། གསུང་གི་རྟེན། ཐུགས་ཀྱི་རྟེན། འོ་དེ་འདྲ་བཞུགས་པ། སྐུ་ཡི་རྟེན་དེ་འདྲ་སངས་རྒྱས་ཀྱི་སྐུ་འདྲ་པོ་ཡོད་ས་འདྲ་པོ་དང་། གསུང་གི་རྟེན། དེ་གསུང་རྟེན། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་། དེ་ནས་འཛམ་གླིང་རྒྱན་དྲུག་མཆོག་གཉིས་ལ་སོགས་པ་གིས་མཛད་པའི་བསྟན་འགྱུར་འདྲ་པོ་དེ་འདྲ། ཐུགས་ཀྱི་རྟེན་བྱང་ཆུབ་མཆོད་རྟེན་ལ་སོགས་པ་ད་དེ་འདྲ་པོ་བཞུགས་པའི་དེ་རྟེན་དེ་ལ་བསྐོར་བ་བྱེད་པ། ཨ་ནི་བསྐོར་ནས་འགྲོ་བསྡད་པ་ཡིན་ན་གཅིག་ནས་སོ་སོ་གི་ལས་ངན་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་སྦྱོང་བར་བྱེད་པའི་རྒྱུ་ལྟ་བུར་འགྱུར་བ་དང་། གཉིས་ནས་ནད་དེ་ལ་ཕན་པ། ཁྱོད་ཀྱི་ནད་དེ། དེ་ནས་ཧ་ཅང་དལ་བ་སྡོད་བྱས་པ་དེ་འདྲ་གི་སྟེང་ནས་ཕོ་བའི་མེ་དྲོད་ཉམས་སོང་བ་རེད། རྩ་སྦུབས་ལ་བད་ཀན་བད་སྣབས་དེ་ཞུགས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་དེ་ནས་བསྐོར་བ་སོགས་བྱེད། ད་སོགས་པའི་ཁོངས་སུ་ཕྱག་འདྲ་པོ་འཚལ་ཐུབ་ན་དེ་འདྲ་པོ་དེ་རེད། མིན་ནས་ལུས་སྦྱོང་འདྲ་པོ་བྱེད་རེད་བ། ཆོས་ལ་དད་པ་མེད་མཁན་ཡིན་ན་ལུས་སྦྱོང་འདྲ་པོ་དེ་འདྲ་བྱེད། ཆོས་ལ་དད་པ་ཡོད་མཁན་ཡིན་ན་རྟེན་ལ་བསྐོར་བ་ལྟ་བུ་བྱེད། ཨ་ནི་བསྐོར་བ་གཅིག་པོ་མིན་པ་གི་ཕྱག་འཚལ་བ་ལ་སོགས་པ་དེ་རྐྱང་ཕྱག་འདྲ་པོ་དེ་འདྲ་ཡིན་ཚར། འོ་དེ་འདྲ་བྱེད། རྩོལ་བ་བཀྱག་པ་ནི་ཟེར། ད་རྩོལ་བ་བཀྱག་པ་ཟེར་རྒྱུ་དེ་ལུས་མ་ངལ་ཙམ་གོམ་པ་བཀྱག་ནས་ཕར་ཚུར་འགྲོ་བ་དེ་ལ་རྩོལ་བ་བཀྱག་ཟེར། རྒྱུད་ལས་མ་ངལ་བཀྱག་པ་སྤྱོད་ལམ་མཆོག་ཡིན་ནོ་ཟེར་གསུངས་ཡོད་བ། དེ་བཞིན་དུ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ལས། རྩོལ་བ་ནི་ལུས་དུབ་པར་བྱེད་པའི་ལས་རྣམས་སོ་ཟེར། རྩོལ་བ་ནི་ལུས་དུབ་པར་བྱེད་པའི་ལས་རྣམས་སོ་ཟེར་གསུངས། ལུས་དུབ་ཟེར་གོ་འདི་དེ་དཀའ་ལས་ཁག་ཟེར་དུ་བྱེད། ལུས་དུབ་པར་བྱེད་པའི་ལས་རྣམས་སོ་ཟེར། དེ་བཞིན་དུ་བདེ་བའི་འདོད་འཇོ་ནང་ལས། ལུས་ངག་རྩོལ་བ་བཀྱག་པ་ནི། ངག་རྩོལ་བ་སྨྲ་བརྗོད། ལུས་རྩོལ་བ་བསྐོར་ཞིང་བཀྱག་པའོ་ཟེར། དེ་ངག་གི་སྐད་ཆ་འདྲ་པོ་དེ་ཚོ་བཤད། འོ་དེ་ནས་ཆོས་ལ་དད་པ་ཡོད་པ་འདྲ་པོ་ཡིན་ན་སངས་རྒྱས་ཀྱི་གསུང་འདྲ་པོ་དེ་འདྲ་ཀློག་དེ་ནས་ཆོས་ལ་དད་པ་མེད་མཁན་ཡིན་ན་ཕན་ཚུན་ཁ་བརྡ་འདྲ་པོ་དེ་འདྲ་བཤད། འོ་དེ་འདྲ་བྱས་ན་ཕོ་བའི་བད་སྣབས་ཐམས་ཅད་དེ་བྱང་འགྲོ་གི་རེད་བ། དེ་ནས་སྔོན་མ་དེ་ཁམས་ཀྱི་དེ་མ་གེ་ལ། ཉག་རོང་ཟེར་ཟེར་དེ་ལ། མགོན་པོ་རྣམ་རྒྱལ་ཟེར་དེ་ཉག་སྐད་ཟེར་ཟེར་དེ་ལ། ཉག་རོང་གི་སྐད་དེ་ལ་མགོན་པོ་རྣམ་རྒྱལ་ཟེར་དེ་དེ་མི་དེ་དཔོན་པོ་འདྲ་པོ་དེ་དེ་འདྲའི་དེ་ཚོ་དཔོན་འདྲ་པོ་ཆེན་པོ་དེ་དེ་འདྲའི་བྱུང་། འོ་ད་དེ་ཁོ་མི་མ་རབས་འདྲ་པོ་ཅིག་ཡོད་ས་རེད། དེ་དེ་ཡིན་དུས་དེ་དུས་རྒྱུན་དེ་ཁོ་རང་གི་ད་ཆོས་ལ་དད་པ་འདྲ་པོ་ཅིག་བལྟས་ཚེ་དེ་ཅིག་ཁོ་འཇིགས་པ་འདྲ་པོ་ཅིག་སྐྲག་ནས་དེ་ནས་བལྟས་ཚེ་བྱེད་ཀྱི་ཡོད་ས་རེད། དེ་དེ་འདྲ་ཡིན་དུས་དེ་ནས་ཨ་མཆོག་དེ་ཚོ་ལ་དེ་ནས་གཉེར་པ་དེ་ཚོ་གི་ཨ་མཆོག་ཁ་ཁོག་པ་སྦོ་བས་གང་ཟེར་གི་རེད། ཨ་མཆོག་དེ་ཚོ་ལ་དེ་ཞལ་ལག་འདྲ་པོ་ཡག་པོ་སྟེར་གི་རེད་ད་དེ་འདྲ་ཟེར། བདེན་པ་མ་རེད། བདེན་པ་མ་རེད། ཁོ་ཚོ་ག་རེ་བོ་འདུག་བཞག་དེ་དེ་བྱས་དེ་འདྲ་ལྟོགས་གི་རེད་ཟེར་དེ་འདྲ་ཟེར། དེ་ནས་དེ་འདྲ་ཟེར་སྲོལ་ཡོད་རེད། ཨ་མཆོག་ཁོག་པ་སྦོ་བས་གང་། བཟོ་བོའི་ཁོག་པ་མར་ཁུས་གང་ཟེར་དེ་འདྲ་ཟེར་སྲོལ་ཡོད་རེད། བཟོ་བོ་དེ་ལུས་ཀྱི་རྩོལ་བ་འདྲ་པོ་ཅིག་ལག་པ་གི་ཚེམ་བུ་རྒྱག་ཡ་འདྲ་པོ་ཅིག་མ་གཏོགས་དེ་འདྲའི་དཀའ་ལས་ཡོད་མ་རེད། དེ་ལ་དེ་ནས་ཟས་དེ་ཚོ་ཞེ་དྲག་འཇུ་ཐུབ་པའི་ནུས་པ་ཡོད་མ་རེད་མ་གཏོགས། དེ་ནས་ཆོས་སློབ་མཁན་ཨ་མཆོག་འདྲ་པོ་ཡིན་ན་ད་དེ་ཁ་གི་མང་པོ་བཤད་ད་དུས་དེ་དེ་གི་དེ་ནས་སྦོ་བ་མ་གཏོགས་དེ་ཡོད་མ་རེད། དེ་འདྲའི་ཟེར་སྲོལ་ཡོད་མ་རེད། བདེན་པ་མ་རེད། བདེན་པ་མ་རེད་ཟེར། དེ་བདེན་པ་རེད། དེ་འདྲའི་ཟེར་གི་རེད་ཟེར། དེ་འདྲའི་ཟེར་དུས་དེ་ཉི་མ་གཅིག་ལ་ཁོས་ཨ་མཆོག་གི་རྩེ་བཟོ་བོ་གི་རྩེ་དེ་ལ་ལྟོ་ཆས་ཆ་དེ་མང་ཉུང་དུ་བཅས་པ་ཆ་དེ་སྤྲད། དེ་ཕྱི་དྲོ་རེ་འོང་དུས་ཁོས་དེ་ནས་གཉིས་ཀ་དེ་མར་བསད། བསད་ནས་ནི་ཁོག་པ་དེ་མར་བཤགས་དུས། ཆོས་སློབ་མཁན་ཨ་མཆོག་དེ་ལ་དེ་ལྦུ་བ་སོབ་སོབ་འདྲ་པོ་ཅིག་རྒྱུ་མ་ནང་ཕོ་བ་ནང་དེ་འདྲ་རེད་བསྡད་ཡོད་རེད་ཟེར། ཨ་ནི་བཟོ་བོ་དེ་ལ་ལྟོ་ཆས་དེ་མར་བེར་ནག་གི་གཏུམ་བསྡད་པ་འདྲ་པོ་ཅིག་མ་གཏོགས་ཞེ་དྲག་དེ་འདྲ་རེད་ཡོད་མ་རེད། ཨོ་ཁོས་གཏམ་དཔེ་དེ་ཚོ་བདེན་སོང་བདེན་སོང་ཟེར་རེད་ཟེར། ཨོ་དེ་འདྲ་ཅིག་ཟེར་དང་ལ། ཁོ་སྡིག་རྒྱ་འདྲ་པོ་དེ་འདྲ་ཅིག་བྱུང་ནས། དེ་ཉག་གའི་སྤོ་ལོང་མ་ཟེར་མགོན་པོ་རྣམ་རྒྱལ་ཟེར་ད་ཅིག་དཔེ་མི་སྲིད་པའི་སྡུག་པོ་ཅིག་བྱུང་བ་རེད། ད་དུས་ཚོད་འདྲ་པོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་དུས་མཉམ་འདྲ་པོ་དེ་རེད། འོ་དེ་འདྲ་ཡིན་དུས། དེ་ནས་ད་འདི་ཚོ་ཐམས་ཅད་དེ། དེ་རྒྱུ་མཚན་ཡོད་པ་འདྲ་པོ་དེ་དེ་འདྲ་རེད། ངག་ལུས་རྩོལ་བ་བཀྱག་པ་ནི། ལུས་ངག་རྩོལ་བ་བཀྱག་པ་ནི། ངག་རྩོལ་བ་སྨྲ་བརྗོད། ལུས་ཀྱི་རྩོལ་བ་བསྐོར་ཞིང་བཀྱག་པའོ་ཟེར། འོ་ད་དེ་འདྲ་པོ་ཅིག་བྱས་ན་དེ་ནི་ཕོ་བའི་བེར་ནག་ཐམས་ཅད་དེ་ཞུ། ཕོ་བའི་བེར་ནག་དེ་ཞུ་སོང་དེ་ཕོ་བའི་མེ་དྲོད་དེ་ཡར་སྐྱེད་ཐུབ་པ་གི་རྒྱུ་ལྟ་བུ་དེ་འདྲའི་འཇུག་ཡོད་པ་རེད། ཧ་ཅང་དལ་བ་མི་སྡོད་པར་སྟན་ལ་བསྐོར་བ་སོགས་རྩོལ་བས་བཀྱག་པ་ནི་བད་ཀན་ཕྱི་ལ་སྐྱེད་ཅེས། དཔྱད་ཀྱི་མཆོག་ཕྱུགས་ཡིན་ཀྱང་། སྐྱོན་ཅན་དང་རྒན་པོ་སོགས་ལ་མི་འཕྲོད་ཟེར། ད་འདི་དཔྱད་ཀྱི་མཆོག་ཟེར་གོང་དུ་ད་དཔྱད་ལ་གཏར་སྲེག་དུགས་ལུམས་བྱུག་པ་ལྔ་མ། དེ་ཡི་ལོག་གནོན་ཐུར་མའི་དཔྱད་དང་རྣམ་པ་དྲུག་མ་གཏོགས་ཡོད་མ་རེད། ད་འདི་དཔྱད་ཀྱི་མཆོག་ཟེར་རྒྱུ་དེ་ཕྱུགས་ཡིན་ཟེར་རྒྱུ་དེ། དེ་ནི་སྔ་རབས་ཀྱི་ཡི་གེ་གཉིས་པ་དེ་ཚོ་ལ་དེ་ནི། དཔྱད་ལ་གཏར་སྲེག་དུགས་ལུམས་བྱུག་པ་ཐུར་མ། དེ་ཡི་སྟེང་དུ་གཤེར་བྱུག་སྣ་སྨན་འཇམ་རྩི་ནི་རུ་བ་དེ་ཚོ་ཐམས་ཅད་དེ་དཔྱད་ཀྱི་ཁོངས་ལ་སྔ་མ་གི་ཡིག་ཆ་གཉིས་པ་ལྟར་བྱས་དེ་ལྟ་བུ་ཅིག་བཞག་པ་རེད་མ་གཏོགས། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཡང་ནོར་སོང་བ་མ་རེད་ད། སྔོན་མ་ཁོ་རང་དེ་བཞག་སྲོལ་དེ་འདྲ་བོ་ཅིག་དེ་ཡི་གེ་གཉིས་པ་དེ་ཚོ་ནང་དེ་འདྲ་ཡོད་རེད། འོ་དེ་སྡེ་སྲིད་རིན་པོ་ཆེ་ལྷན་ཐབས་ནང་ལ་དེ་འདྲ་བལྟས་ཚུལ་ཡོད་རེད། དེ་སྔར་གྱི་ཡིག་རྙིང་ཐམས་ཅད་དུ་སྒོ་བསྟུན་ནས་བཞག་ཡོད་རེད། འོ་དེ་འདྲ་རེད། ད་དཔྱད་ཟེར་གྱི་དེ་དཔེར་ན་ང་རང་ཚོ་ད་ལྟ་དེ་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་གཏན་ལ་ཕབ་ཚར་བ་དེ་འདྲ་བྱས་ཡོད་དེ། དཔལ་ལྡན་རྒྱུད་ཀྱི་ནང་ལ་དཔྱད་ལ་གཏར་སྲེག་དུགས་ལུམས་བྱུག་པ་བྱས། དེ་ཡི་ལོག་གནོན་ཐུར་མའི་དཔྱད་དེ་རྣམ་པ་དྲུག་མ་གཏོགས་ཡོད་མ་རེད་དེ། སྔར་གྱི་ཡིག་ཆ་གཉིས་པ་ནང་ལ་གཏར་སྲེག་དུགས་ལུམས་བྱུག་པ། དེ་ཡི་ལོག་གནོན་ཐུར་མའི་དཔྱད། གཤེར་བྱུག་སྣ་སྨན་འཇམ་རྩི་ནི་རུ་བ། རྩ་གཞུང་དུ་བཅས་པ་ཐམས་ཅད་དེ་དཔྱད་ཀྱི་ཁོངས་སུ་བཞག་ཡོད་རེད། འོ་དེ་སྔར་གྱི་གཞུང་རྙིང་པ་དག་སྒོ་བསྟུན་ནས། འོ་དེ་དཔྱད་ཀྱི་མཆོག་ཕྱུགས་ཡིན་ཀྱང་ཟེར་གསུངས་པའི་རྒྱུ་མཚན་དེ་རེད་མ་གཏོགས་ཡང་། འོ་དེ་དཔྱད་དེ་གཏར་སྲེག་དུགས་ལུམས་བྱུག་པ་རེད། ད་འདི་དཔྱད་ཟེར་ནས་ཕྱུགས་དཔྱད་ཡིན་ཟེར་དེ་འདི་ཁྱད་མཚར་པོ་ཅིག་རེད། བསམ་བསམ་འདྲ་པོ་དེ་འདྲས་ཁ་ཤས་ཀྱིས་དེ་འདྲས་ཟེར་མཁན་འདུག་དེ་ཟེར་མཁན་འདུག་དེ་ཡག་པོ་རེད་བ། ད་དེ་དཔྱད་པ་བྱས་དེ་རྒྱུ་མཚན་དེ་ཚོ་ཡོང་ཡོད། དེ་ཚོ་ཡག་པོ་རེད། རེད་དེ་ད་འདི་སྔ་རབས་ཀྱི་གཞུང་རྙིང་པ་ནང་དེ་ལྟ་བུ་ཡོད་པ་ཡིན་དུས། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ལྟ་བུ་ཅིག་བཞག་པ་ཡིན་པ་རེད། དཔྱད་ཀྱི་མཆོག་ཕྱུགས་ཡིན་ཀྱང་། གཅོང་ནད་ཅན་དང་རྒན་པོ་སོགས་ལ་མི་འཕྲོད་ཟེར། དཔྱད་ཀྱི་མཆོག་དེ་དེ་ནི་བད་ཀན་ཕྱུགས་ལས་མི་འདའ། མཁྲིས་པ་ཤ་ལས་མི་འདའ། རླུང་འཇམ་རྩི་ལས་མི་འདའ་བ་ཟེར་མི་འདའི་བཅོས་ཐབས་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་དེ་ནི་དཔྱད་ཀྱི་མཆོག་དེ། མཆོག་ཟེར་རྒྱུ་དེ། དེ་ནི་དེ་བསམ་བློ་གཏོང་དགོས་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི། མཆོག་ཟེར་རྒྱུ་དེ་རིམ་བསྟུན་གྱི་ནང་ནས་དམ་པའམ་ཁྱད་དུ་འཕགས་པ་དོན་དེ་ལྟ་བུ་ཡིན་པ་རེད། ཟླ་ཟེར་ལ་མཆོག་ཅེས་བྱ་བ་ནི། ཤིན་ཏུ་དམ་པ་ཡིན་པའོ་ཟེར་དེ་ལྟ་བུ་ཅིག་གསུངས་འདུག་འཕྲུལ་གྱི་ལྡེ་མིག་ལ་མཆོག་ནི་དམ་པའམ་ཁྱད་དུ་འཕགས་པའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ད་འདི་དེ་ཁོ་རང་དཔྱད་ཀྱི་མཆོག་ཟེར་གོང་དུ་དེ་ནི། དེ་ལས་ཕར་འདའ་ས་མེད་པ། དེ་ནི་བད་ཀན་དཔྱད་ལས་མི་འདའ་ཟེར། བད་ཀན་ཕྱུགས་ལས་མི་འདའ། མཁྲིས་པ་ཤ་ལས་མི་འདའ། རླུང་འཇམ་རྩི་ལས་མི་འདའ་ཟེར། དེ་ནི་ཟེར་དུས་དེ་དཔྱད་ཀྱི་མཆོག་ཟེར་དུས་ད་དཔྱད་ཐམས་ཅད་ཀྱི་མཆོག་དེ་ནང་ནས་དེ་ནི་ཕྱུགས་དེ་ཡིན་གསུངས་པ་རེད། གཅོང་ཅན་དང་རྒན་པོ་སོགས་ལ་མི་འཕྲོད་ཟེར། ད་གཅོང་ནད་ཅན་གྱི་ནད་པ་དེ་འདྲ་དང་། ད་གཅོང་ནད་ཅན་ཟེར་གོང་དུ་དེ་ནས་ཁོང་ནད་ཡོད་པའི་ན་ཚ་གི་རིགས་དེ་འདྲ་དང་། ལྷག་པར་དུ་ལུས་ཀྱི་ཤ་སྐེམ་ཞིང་རིད་པ། འོ་དེ་འདྲའི་གཅོང་ནད་ཅན་དང་། རྒན་པོ་སོགས་ལ་མི་འཕྲོད་ཟེར། ད་རྒན་པོ་དེ་འདྲས། དེ་ན་ཚ་གི་དབང་དུ་བྱས་ན་ད་དེ་ནས་70་ད་60་དེ་འདྲས་ཡར་འདས་པ་དེ་འདྲས་དེ་རྒན་པོ་སོགས་ལ་མི་འཕྲོད་གསུངས། རྒས་པ་རླུང་གི་མེ་རེད་བ། འོ་ད་དེ་ཚོ་རྩུབ་མོ་དེ་འདྲས་ཀྱི་དེ་ནས་འཕྲོད་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་དེ་ནས་དེ་ཚོ་ལ་མི་འཕྲོད་པས་སྤང་བར་བྱ་གསུངས་པ་རེད། 12་པ་སོགས་བད་ཀན་སོགས་མས་བསྡམས་བྱས། 12་པ་སོགས། ད་12་པ་དེ་ཕོ་ཡིས་སོང་ར་བ། འོ་12་པ་དེ་ཕོ་ཡིས་སོང་ར། བད་ཀན་ལ་ཕོ་ཡིས་སོང་སྟེ། ད་12་པ་དེ་12་ཕོ་ཡིས་སོང་སྟེ། དེ་ནས་12་པ་དེ་རྒྱབ་ཀྱི་ཚེས་པ་12་པ་དེ་ཕོ་ཡིས་སོང་ཡིན་པ་རེད། ཕོ་ཡིས་སོང་སྟེ་བད་ཀན་ལ་ཕོ་ཡིས་སོང་མེད་ད་པའི་རྒྱུ་མཚན་ག་རེ་རེད། འོ་ད་དེ་ང་ཚོ་ཡིན་གཅིག་མིན་གཉིས་བསམ་དགོས་པ་རེད། འོ་ད་དེ་བད་ཀན་བད་ཀན་ཟེར་རྒྱུ་དེ་དེ་ནི་ཕོ་བ་གི་ན་ཚ་ཅིག་རེད། ཕོ་བའི་མེ་དྲོད་ཉམས་པར་བརྟེན་ནས་བྱུང་བ་རེད། འོ་ད་ལྟ་རྒྱུད་ནང་ལ་ངས་ཅེས་ཞུས་ཡོད་པ། ཁོང་ནད་ཀུན་གྱི་རྩ་བ་བད་ཀན་བྱེད། ཤ་པགས་རྩ་གཅིག་ཆེ་རུ་ཆེ་བར་མྱོང་། ཆེ་རུ་ཆེ་བར་མྱོང་། རང་གི་ནད་ལས་གཞན་དུ་ཞུགས་པ་དཀོན། དེ་ཕྱིར་མ་ཞུ་ཕོ་བར་རྒྱས་པའི་ས། དེ་ཕྱིར་ཕོ་བའི་ནད་ལ་བྱ་ར་བྱེད། གསུངས་ཡོད་པ་རེད། འོ་དེ་བད་ཀན་བད་ཀན་ཟེར་ན་ཕོ་བའི་མེ་དྲོད་ཉམས་པར་བརྟེན་ནས་བྱུང་བ་དེ་རེད། དེ་ཡིན་དུས་འོ་འདི་ལ་ དེ་ནས་བད་ཀན་གྱི་སྐྱོན་སྐབས་སུ་ལ་རྒྱབ་ཀྱི་ཚིགས་པ་12པ་སོགས་12ཕོ་བའི་གསུང་རེད། ད་དེ་ཕོ་བའི་གསུང་ལ་མེ་བྱེད་དགོས་པའི་དེ་ཡིན་པ་རེད། ད་སོགས་ཟེར་དགོས་འདུག་དེ་ནས་རྒྱབ་ཀྱི་ཚིགས་པ་གསུམ་པ་བྱས། རྒྱབ་ཀྱི་ཚིགས་པ་གསུམ་པ། ཨེ་མདོ་ཚིགས་པ་དང་པོ་རླུང་གི་གསུང་། གཉིས་པ་མཁྲིས་གསུང་གྲང་མཁྲིས་གཉིས་ལ་དང་། བཞི་པ་བད་ཀན་གསུང་སྟེ་གསུངས་ཡོད་པ། གསུམ་པ་བད་ཀན་གསུང་སྟེ་གསུངས་ཡོད་པ། གསུམ་པ་དེ་བད་ཀན་གསུང་བྱས། ཨ་ནི་ཚབས་ཆེ་བ་དེ་འདྲ་ཡིན་ན། མདུན་གྱི་ལྷན་ནེ་འོག་ཏུ་ཚོན་གང་ལྷན་གྱིས་སོང་། དེ་འོག་ཚོན་གང་ཁམས་གསུམ་སྐྲན་གྱིས་སོང་། དེ་འོག་ཚོན་གང་ཁམས་གསུམ་མེ་མཉམ་སོང་ཟེར། ཕོ་གསུང་གསུམ་བྱས། རྒྱབ་ཀྱི་གསུང་གཉིས་བྱས། ཨོ་དེ་ཚོ་ལ་ད་སོགས་པའི་ཁོངས་སུ་དེ་དག་ཐམས་ཅད་བསྡུ། ཨོ་དེ་ལྟར་དེ་ཚོ་ལ་ད་རུང་ཕོ་བའི་གསུང་དེ་ཚོ་ལ་ད་རྒྱབ་ཀྱི་གསུང་དེ་ཚོ་ལ་ཁ་གསུམ་དགོས་དང་མི་དགོས། ཨོ་མེ་བཙའ་དེ་ཚོ་ཁ་གསུམ་གདབ་དགོས་ཀྱི་འདུག་ན་ཡང་ན་གཅིག་གིས་འཐུས་འདུག་ཨོ་ནད་སྟོབས་ཆེན་ལ་སྟོབས་ཆེ་ཆུང་ལ་གཞིགས། འོ་དེ་ནད་སྟོབས་དང་བཞག་ནས་ད་དཔྱད་དེ་ཚོ་ལ་ཆེ་ཆུང་དེ་དེ་ལྟར་བྱེད་དགོས་པ། 12པ་སོགས་བད་ཀན་གསུང་མེད་དམ་ཟེར། འོ་ད་དེ་ལྟ་བུ་ཅན་འདུག་འོ་ལགས་སོ། ད་ངལ་གསོ་སྐར་མ་10་ཀྱི་རྗེས་རོགས་གནང་། ཨ་ནི་ཡང་ང་ཚོ་ཡོང་ཆེད་དུ།